གོང་གི་དགེ་རྒན་རྣམ་པ་དང་། འདིར་བཞུགས་ཀྱི་གྲོགས་པོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ང་ཡིན་ན་ཕ་ཡུལ་ཁམས་པ་སྡེ་དགེ་ནས་ཡོང་བའི་འགྲན་ཞུགས་ཨང་རྟགས་བཞི་བ། ངའི་མིང་ལ་སྐལ་བཟང་རྣམ་གྲོལ་ཟེར། དེ་ནས་ངའི་དེ་རིང་རྡུང་ལེན་གྱི་ཁ་བྱང་གི་མིང་ཡིན་ན་མ་ལགས་ཟེར། རྣམ་པ་ཚོ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། རྫུ་འཕྲུལ་གྱི་སྒོང་ལམ་འགྲིམ་པའི་དགྲ་འདུལ་མེ་རི་བྱང་ནུ་མོ། རི་ལ་ལོ་རྒྱུན་འདིར་དགོས་ཀྱང་ངའི་ཡང་དཀར་ལུས་ཆུ་མ་དོར། རི་ལ་ལོ་རྒྱུན་འདིར་དགོས་ཀྱང་ངའི་ཡང་དཀར་ལུས་ཆུ་མ་དོར། ཡུལ་རྒྱུས་མེད་ས་མཐའ་བསྐོར་བའི་མི་འདོད་མེད་ནགས་ཆེན་ཁྲམ་པ་ཡི། རི་སྡེ་བ་དྲུག་ཤིང་དགོད་ཀྱང་ངའི་ཕུ་ནུའི་དཔུང་གདོང་མ་དོར། རི་སྡེ་བ་དྲུག་ཤིང་དགོད་ཀྱང་ངའི་ཕུ་ནུའི་དཔུང་གདོང་མ་དོར། ལུང་རིགས་པའི་རྒྱབ་རྟེན་མེད་པའི་ལག་འཛིན་མེད་བཙུན་པ་ཁ་ཤས། སེམས་གང་ཤར་ཚོད་འཛིན་མེད་ཀྱང་ངའི་ཕ་མའི་རིགས་ཡོང་མ་ལ། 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 ཐུགས་རྗེ་ཆེ། གཞུག་ནས་དཔྱད་འདེམས་དགེ་རྒན་རྣམ་པས་འགྲན་ཞུགས་ཨང་རྟགས་བཞི་བ་འདི་དཔྱད་བརྗོད་རེ་གནང་རོགས། ཨོ་ཡ། རྡུང་ལེན་མཁན་སྐལ་བཟང་རྣམ་གྲོལ། ཞེ་གི་སྙན་མོ་བླངས་ཐལ། ད་ཁྱོད་ཕ་ཡུལ་ཡིན་གྱི་ན་ཕ་ཡུལ་སྡེ་དགེ་ཁམས་ཕྱོགས་ས་རེད། དེ་ན་ཞེ་གི་སྤྱིར་ན་ར་རྡུང་ལེན་ཟེར་གྱི་མེད་གི། གླུ་ཚང་མ་གི་ཁྱད་ཆོས་དེ་རེད། ས་གནས་གང་ནས་བསྟར་ན་ཁིར་གི་གླུ་དེ་དེའི་སྐད་དུ་བླངས་ན་དེ་ཅིག་ལྷག་ཏུ་སྙན་ཆ་ཡོང་ནི་དེ་མོ་ཟིག་ཡིན་མོ། དེ་སྟབས་ཀྱི་ཞེ་གི་ཁྱེད་རྡུང་ལེན་ལེན་དགོས་དེ་ཅིག་ཟིག་ཨམ་སྐད་ནང་འདྲེས་གི་ཅིག་དེ་བླངས་དེ་ཞེ་གི་བླངས་ཞེ་གི་ཅིག་ཟིག་ཡག་པོ་ཡོང་དགོས་གི། ཞེ་གི་ཡག་པོ་ཡོང་དགོས། དེ་གི་འགྱུར་ཁུག་གི་ནང་ན་ཅིག་ཟིག་ཡང་འབའ་གཞས་ཟེར་གོ་ན་འབའ་ཡང་ཟེར་གོ་ན་དེ་གི་འགྱུར་ཁུག་ར་དེ་ཅིག་ཡོད་ནི་ཞེ་གི་སྙན་མོ་རེད། ངོ་མ་ཡག་པོ་བླངས་ཐལ། ད་རྡུང་ནོ་ལ་ཁ་ནས་ཅིག་ཟིག་ཅིག་མ་མཐོ་ལེན་རྡུང་རྡུང་ཡོད་གོ་གི། མངའ་རིས་སྒྲ་སྙན་འདི་ཡང་མངའ་རིས་སྒྲ་སྙན་ཁྱད་ཆོས་བཟོ་གི། ཅིའི་ཕྱིར་གི་བོད་གི་རོལ་ཆས་གི་ནང་གི་ད་འབའ་གཞས་ཅན་པོ་ར་འདི་གི་འདི་མངའ་རིས་སྒྲ་སྙན་འདྲ་འདི་གསུམ་པོ་མ་མཐོ་ལེན་ཡིན་ན་ར་འདི་གསུམ་པོ་ཞིག་རང་རང་སོ་མ་ཁྱད་ཆོས་བཟོ་ག། འདི་ཁྱད་ཆོས་དུ་འོང་ན་ད་ངོ་མ་ང་ཚོ་རང་གི་ར་རེད་ར། ད་དེ་སྙན་ཆ་འདི་ཡོད་གི། དེ་གི་མངའ་རིས་སྒྲ་སྙན་རྡུང་དེ་ཅིག་ཞིག་གི་དུ་མོ་མ་མཐོ་ལེན་ར་མེ་ཞི་མོ་ཡི་ཅིག་དེ་སྤྱི་ལོག་ཡི་གི་མི་འཇིག་ག་གོ་ན་ཁིར་གི་ཞིག་ཁིར་གི་དུ་སྒྲ་བོན་པོ་གི་རིགས་ར་མ་ར་འབབ་གི་ཅིག་གི་ཁིར་གི་རྨང་གཞི་གི་སྒྲ་ཡིན་ན་རེད། དེ་དེའི་མཉམ་དུ་ཐོན་གྱི་ན་ལྷག་ཏུ་ཇེ་བཟང་འགྱོ་རྒྱུ་རེད་དུ་བསམ་གི། དེ་གི་ཁྱོད་རང་གི་སྐད་ཕྲ་བོ་ར་ལྷག་པར་དུ་ཞིག་གི་མངའ་རིས་སྒྲ་སྙན་འདྲ་མཉམ་གཅིག་ག་སྡེབ་ན་ཡག་གི་མོ། དེ་ད་མངའ་རིས་སྒྲ་སྙན་གི་ཁྱད་ཆོས་དེ་ཐོན་གྱི་ན་ཞིག་གི་ཇེ་བཟང་འགྱོ་རྒྱུ་རེད། ཐུགས་རྗེ་ཆེ། རྒན་གསང་བདག་ལགས། ཨོ་ཡ། འགྲན་ཞུགས་པ་སྐལ་བཟང་རྣམ་གྲོལ། ཞེ་གི་ཡག་པ་བརྡུངས་ཐལ། ལྷག་པར་དུ་ཡིན་གྱི་ན་ཁྱོད་རང་གི་ད་ཅིག་ཧོར་གོ་གཟུགས་སྐྱོ་ལ་སོགས་པ་ཞེ་གི་ཁམས་པ་ཕོ་རྒོད་ཟིག་གི་ཁྱད་ཆོས་ལྡན་གི། རྡུང་ནོ་ཡིན་གྱི་ན་རང་གི་སྐད་དབང་བསྒྱུར་ནོ་ར་ཡང་ཞེ་གི་འོས་འཚམ་རེད། སྐད་ཀྱི་བཏང་སྙོམས། དེ་འཕྲོ་ད་སྒྲ་སྙན་ལ་གཉིས་ཀ་སྐད་ཀྱི་ཕན་ཚུན་གྱི་འདྲེས་ནོ། འདི་ཚང་མ་ཞེ་གི་འབྲེལ་ཆགས་ནོ་ཞེ་གི་ཧྲ་གི། མུ་མཐུད་དུ་རྒྱུན་འཁྱོངས་བྱེད། ཐུགས་རྗེ་ཆེ། དེས་ན་མཚམས་འདི་ནས་དཔྱད་འདེམས་དགེ་རྒན་རྣམ་པས་འགྲན་ཞུགས་ཨང་རྟགས་བཞི་བ་འདི་གི་རྒྱལ་ཕམ་གྱི་སྟེང་ཐག་གཅོད་རོགས། ཨོ་ཡ། ད་གི་ སྤྱིར་ན་ངོ་བལྟས་ངན་བཤད་རྒྱུ་འདི་དཀའ་མོ་ཟིག་རེད་ར། ད་འོང་བཤད་རྒྱུ་ཁར་བཟོ་ནོ་སྤྱིར་གི་ཕྱིའི་རྣམ་པ་ཟིག་གོ་ནི་ར། གླུ་གོང་ནས་དགེ་རྒན་གི་ར་གསུངས་དེ་རེད། གླུ་ངོ་མ་གླུ་ཚིག་གི་ནང་དོན་ལྟར་ཕྱིའི་རྣམ་འགྱུར་འདྲ་ཞིག་གལ་ཆེན་ཟིག་ར། དེ་གི་ཆེ་དེ་རིང་གི་ཕྱིའི་རྣམ་པ་ར་གླུ་ཚིག་གི་ནང་དོན་ཙི་གེ་རེ་མི་མཚུངས་ས་ཙི་གེ་མང་གི་གོ། དེ་གི་ན་སྤྱིར་ན་གླུ་གི་ནང་དོན་ལྟར་ངོ་མ་སེམས་དེ་རང་འཇོག་རྒྱུ་གལ་ཆེན་རེད། གླུ་ཚང་མ་དགའ་ལས་ལེན་དགོས་རྒྱུ་ཟིག་མ་རེད་ན། དེ་གི་དེ་རིང་འདི་ཡིན་གྱི་ན་ར་ཞིག་རི་སྡེ་བ་མ་དཀྲུགས་ཟེར་གོ་གི། ད་ཚང་མ་ཅིག་ཅི་ཟེར་གོ་ནི་རེད། ཅི་ལ་མོ་ཡ་ཞིག་གི་དགའ་ལས་ལེན་རྒྱུ་ཟེར་གོ་ནི་ར་ཅིག་མ་ནི་ཅིག་དེ་མོ་གཉིས་ཀ་ཙི་གེ་ཐོག་མི་ཐུག་ས་དེ་མོ་ཟ་གི་ཙི་གེ་ཡོད་གི། དེ་ཡང་ལ་ཁ་ཅིག་ད་སོ་མ་བཤད་ལས། མ་བཤད་ཟིག་དེ་གི་དེ་ལ་ཁ་ཅིག་བཏང་ནི་ཟིག་ཡིན་ནི། དེ་གི་ད་རྒྱལ་ཕམ་གི་ལ་ཁ་ནི་ད་རྒན་སང་དང་ང་གཉིས་ཅིག་ཁ་ཡོད་ནོ་ཡིན་ན་ཆོ། ད་ཐེངས་རྟེན་འབྲེལ་ཞུ། རྟེན་འབྲེལ་ཞུ། འགྲན་ཞུགས་ཨང་རྟགས་བཞི་བ་སྐལ་བཟང་རྣམ་གྲོལ། འདི་ཡིན་གྱི་ན་ཐེངས་འདིའི་མི་རིགས་མཐུན་སྒྲིལ་རྟགས་མའི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་བདུན་པ་འདི་གི་འབར་ཁམས་འགྲན་ཁུལ་གྱི་འགྲན་བསྡུར་ལས་འགྲན་རྒྱལ་བྱུང་བ་དང་བསྐྱར་འགྲན་ལ་ཞུགས་རྒྱུ་གི་གདན་ཐོབ་དཔང་ཡིག་ཐོབ་སོང་ཟིག་ཚང་མས་དགའ་བསུ་ཟིག་གནང་ཆི་མོ་རེད། ཡ། ཁམས་པའི་ཕོ་རྒོད་ཁྱོད་བདེ་མོ་ཡིན་ན། བདེ་མོ་ཡིན། གོ་མྱོང་ཟིག་ར་རིག་མྱོང་ཟིག་ད་རེད་དྲ་ར། སྐབས་དྲུག་པ་གི་སྐལ་བཟང་རྣམ་གྲོལ་ཡིན་ན་ཁྱོད། ཡིན་ལགས་ཡིན། རེད་རེད། སྐད་ཇེ་སྙན་ན་སོང་། མྱི་ཇེ་ཡག་ག་ཅིག་སོང་། ངས་ཆི་གོ་གི་གོ་གི་རེད་ཡ། ད་སང་གདན་ཐོབ་དཔང་ཡིག་འདི་ཐོབ་སོང་ན་སེམས་ཚོར་ག་འདྲ་ཡོད་གི། སེམས་ཚོར་ཧ་ཅང་སྤྲོ་མོ་རེད། ཧ་ཅང་སྤྲོ་གི། སེམས་ཚོར་སྤྲོ་གི། ངས་ཅི་ཅང་གོ་ནི་ན་འདི་ལ་ཡ། སྤྲོ་མོ་སྤྲོ་མོ་རེད་ཟེར་ནི། སྤྲོ་མོ་རེད། རེད། དགོངས་དག་ཞུ། ད་ལུང་བ་རེ་རེ་སྐད་དྲིས་ཡོད་གི། ངས་ཁྱོད་སྐད་དྲུག་ཅིག་མ་གོ་ཡང་དེ་ནས་ཙི་གེ་ཙིག་ཅིག་མ་འགྲིག་ཐལ། དེ་གི་ཡིན་གྱི་ན་ཁྱོད་རང་གི་ཡང་ཅིག་སེམས་ཚོར་འདྲ་དེ་བཤད་ཀྱི། དེ་ནས་ཡིན་གྱི་ན་བཀའ་དྲིན་ཞུ་ས་ར་ད་ཡོད། ཡོད། ད་ང་རང་ཉིད་ཀྱི་མི་ཚེའི་བགྲོད་ལམ་ཁྲོད་ནས་ང་རང་གི་གླུ་གཞས་ཀྱི་ལམ་ཁ་འདིར་ཞུགས་པའི་རྒྱབ་སྐྱོར་གནང་མཁན་གྱི་རང་གི་ནང་མི་སྤུན་ཟླ་དང་རིགས་མཐུན་སྤུན་ཟླ་ཡོངས་དང་། དེ་ནས་ལྷག་པར་དེ་ན་ང་དང་ང་ལྟ་བུའི་རྡུང་ལེན་སྒྱུ་རྩལ་ལ་དགའ་མཁན་གྱི་མི་བུ་དག་ལ་ཆེད་གཙོ་སྒྲུབ་མི་སྣ་གི་འདི་འདྲའི་གར་སྟེགས་ཤིག་བསྐྲུན་པ་ལ་ངའི་སེམས་ཁོང་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། དེ་ན་ང་ཆོ་གི་གར་སྟེགས་འདི་ཡང་ཁྱོད་ལྟ་བུ་གི་འདི་མོ་གི་ད་ཕུལ་དུ་བྱུང་བའི་རྡུང་ལེན་པ་ཡོང་ནོ་འདི་ཡང་ང་ཆོ་ར་བསོད་ནམས་རེད། བཀའ་དྲིན་ཆེ། དེ་ན་རྗེས་མ་བསྐྱར་འགྲན་འདི་གྲ་སྒྲིག་ཟིག་ཡག་པ་ཟིག་བྱེད། ད་ཐེངས་ད་རྟིང་རྩོད་གྲོགས་པོ་ཅིག་སོང་གོ། ཡ། རྟེན་འབྲེལ་ཆེ།